ཕྱི་ཟླ་8པའི་ཚེས་30ཉིན་ནི་རྒྱལ་སྤྱིའི་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་པའི་མི་རྣམས་ཀྱི་ཉིན་མོ་ཡིན་པས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་མེག་གྷན་ནོར་བོད་ཀྱི་གསུང་མགྲོན་ཁང་དུ་གཏམ་བཤད་དང་བགྲོ་གླེང་གི་ངོ་བོ་ཐོག་ནས་སྲུང་བརྩི་ཞུས་གནང་སོང་། སྐབས་དེར་གཏམ་བཤད་གནང་མཁན་ཆབ་སྲིད་བཙོན་ཟུར་དགེ་འདུན་རིན་ཆེན་ལགས་དང་ངག་དབང་འོད་འབར་ལགས། དེ་བཞིན་ཚེ་རིང་རྡོ་རྗེ་ལགས། རྡ་ས་བོད་གནས་ལྟ་ཞིབ་ཁང་གི་འགན་འཛིན་དབང་ལྡན་སྐྱབས་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ། མཐོ་སློབ་ཁག་གི་སློབ་མ། དེ་བཞིན་གསར་འགོད་པ་སོགས་མི་མང་50ལྷག་ཕེབས་འདུག་ཐོག་མ་དེར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས། ཉིན་མོ་འདི་ནི་ཆེད་མངགས་བཙན་དབང་འོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱིས་གར་སོང་ཆ་མེད་དུ་བཏང་བ་གསལ་མཐོང་ཡོང་ཡག་གི་ཆེད་གཏན་འབེབས་བྱས་པ་ཞིག་ཡིན་པའི་སྐོར་དང་། མི་ཞིག་བཙན་དབང་འོག་གར་སོང་ཆ་མེད་དུ་བཏང་བ་ནི། རྒྱལ་སྤྱིའི་ཁྲིམས་ཐོག་ནས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཐེབས་པའི་གནད་དོན་ཚབས་ཆེན་ཞིག་ཏུ་ངོས་འཛིན་ཞུ་གི་ཡོད་པ། དེ་བཞིན་བོད་ལ་རྒྱ་ནག་གཞུང་གིས་བཙན་འཛུལ་བྱས་པ་ནས་བཟུང་བོད་མི་ཧ་ཅང་མང་པོར་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་འོག་ཅི་སོང་གང་ཡིན་ཡང་ཤེས་རྟོགས་མི་ཐུབ་པའི་གནས་སྟངས་འོག་ལྷུང་ཡོད་པར་བརྗོད་པ་དང་། རྒྱ་ནག་གཞུང་གིས་ད་དུང་མུ་མཐུད་བོད་ཀྱི་ཤེས་ལྡན་མི་སྣ་དང་ཆོས་ཕྱོགས་ཀྱི་དབུ་ཁྲིད། བསམ་བློ་བའི་སྣེ་ཁྲིད་པ། རྒྱ་གཞུང་གི་གདུག་རྩུབ་ཆེ་བའི་སྲིད་བྱུས་ཐེར་འདོན་བྱེད་མཁན་བཅས་ཀྱིས་བོད་མི་ཧ་ཅང་མང་པོ་ལོ་རེ་བཞིན་འཇུ་བཟུང་བཙན་ཁྲིད་བྱས་ཏེ། བཙན་དབང་འོག་གར་སོང་ཆ་མེད་དུ་གྱུར་ཡོད་པའི་སྐོར་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེས་དབུས་པའི་བོད་མི་ཁག་ཅིག་གིས་མཚན་འདོན་གནང་སྟེ་བོད་མི་བརྒྱ་ཕྲག་མང་པོ་འཇུ་བཟུང་བཙན་ཁྲིད་བྱས་ཀྱང་། ཡུལ་དངོས་སུ་གསང་རྒྱ་དང་དམ་དྲག་ཧ་ཅང་ཆེ་དྲགས་པའི་རྐྱེན་གྱིས་གནས་ཚུལ་རྒྱུས་ལོན་དང་ཐོ་འགོད་མི་ཐུབ་པ་བྱུང་ཡོད་པའི་སྐོར། དེ་བཞིན་བོད་ནང་དུ་བོད་མི་ཧ་ཅང་མང་པོ་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བའི་ཛ་དྲག་གི་གནས་ཚུལ་ཐད། མཉམ་འབྲེལ་རྒྱལ་ཚོགས་ནས་གནས་ཚུལ་ཕྱི་གསལ་ནང་གསལ་བཟོ་དགོས་པའི་དགོས་འདུན་ཡིག་ཆ་ཕུལ་ཡོད་པའི་སྐོར། ཕྱི་ལོ་2012ལོ་ནས་རྒྱ་ནག་གཞུང་གིས་གསང་ཡིབ་ས་ཚུགས་ཀྱི་ལམ་ལུགས་འདི་ཉིད་གསང་བའི་ངང་ནས་ལག་བསྟར་བྱེད་འགོ་བཙུགས་པ་མ་ཟད། བོད་ཀྱི་ཆབ་སྲིད་བཙོན་པའི་སྐོར་གྱི་གནས་ཚུལ་རྣམས་རྒྱ་ནག་གཞུང་གིས་རྒྱལ་ཡོངས་བཙོན་པའི་ཐོ་ཡོམ་ཟེར་བའི་ནང་ནས་ནག་བསུབ་བཏང་སྟེ། བོད་མི་བརྒྱ་ཕྲག་མང་པོ་འཇུ་བཟུང་བཙན་ཁྲིད་དང་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་པ་རྣམས་ཀྱི་ཤུལ་ཙམ་ཡང་མེད་པ་བཟོ་ཐབས་བྱེད་བཞིན་ཡོད་པ་སོགས། གཞན་ཡང་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ཀྱི་དོན་ཚན་གཙོ་བོ་ཁག་དང་ཡོངས་སུ་འགལ་བའི་བཙན་དབང་འོག་གར་སོང་ཆ་མེད་དུ་བཏང་བའི་སྦྱོར་བ་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་དགོས་འདུན་ནན་པོ་གནང་བཞིན་ཡོད་པར་གསུངས་པ་དང་། ད་བར་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་པའི་བོད་མི་ཡོངས་རྫོགས་ཆ་རྐྱེན་གང་ཡང་མེད་པར་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན་ཞེས་གསུངས་སོ། དེ་རྗེས་སུ་ཆབ་སྲིད་བཙོན་ཟུར་དགེ་འདུན་རིན་ཆེན་ལགས་ཀྱིས་ཁོང་1985ནང་དུ་ཁོང་རྒྱ་མིས་བཙོན་འཇུག་བྱས་པའི་སྐོར་དང་ཁྲིམས་ཐོག་བྱེད་ས་མེད་པར་ཉེན་རྟོག་པས་གང་བྱས་ཡིན་པ་ཁྲིམས་ནི་ཐ་སྙད་ཙམ་ཡིན་པའི་སྐོར་སོགས་གསུངས་སོ། དེ་རྗེས་ཆབ་སྲིད་བཙོན་ཟུར་ངག་དབང་འོད་འབར་ལགས་ཀྱིས་རྒྱ་དམར་བོད་དུ་བཙན་འཛུལ་བྱས་ཚུལ། བཙོན་ཁང་ནང་གི་དཀའ་སྡུག་དང་བཙོན་གྲོལ་ཚུལ་གྱི་བཙོན་ཁང་ཡག་སྡུག་གི་སྨོན་ལམ་རྒྱག་དགོས་པའི་སྐོར། གཞན་ཡང་ཁྲིམས་རྩོད་ལག་གི་ཡིན་མིན་སོགས་ཀྱི་ཡིག་ཆ་སྙིང་རྗེ་མོ་དེ་འདྲ་ཡོད་ཀྱང་དོན་དུ་རྫུན་མ་ཡིན་ཚུལ་སོགས་དང་། དེ་བཞིན་བོད་ནང་གི་མི་མང་གི་སེམས་ཤུགས་དང་བཙན་བྱོལ་ནང་གི་ད་ལྟའི་གནས་བབ་སོགས་ཀྱི་སྐོར། དེ་སྔོན་རྒྱ་ནག་མཐོ་སློབ་ཏུ་འགྲིམ་བཞིན་པའི་བོད་པའི་སློབ་མ་འགས་བཙན་བྱོལ་ནང་གི་སློབ་མ་ཚོར་ཆོས་དང་རིག་གཞུང་ཐད་སློབ་སྦྱོང་དང་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་གནང་ཚུལ་སོགས་གསུངས་སོ། དེ་བཞིན་ཆབ་སྲིད་བཙོན་ཟུར་ཚེ་རིང་རྡོ་རྗེ་ལགས་ནས་ཁོང་གིས་ཉེན་རྟོག་པས་ཆས་རྫུན་མ་སྤྲད་དེ་ཇག་པའི་བྱེད་སྟངས་བཞིན་འཛིན་བཟུང་བྱས་ཚུལ་དང་། བཙོན་ཁང་ནང་དུ་མི་སྤྱོད་ལས་འདས་པའི་མནར་གཅོད་གཏོང་གི་ཡོད་པས། གོ་སྐབས་མ་རག་མ་གཏོགས་རང་སྲོག་གཅོད་དགོས་པའི་བསམ་ཚུལ་ཡང་བྱུང་བའི་སྐོར་གསུངས་སོ། དེ་བཞིན་བོད་གནས་ལྟ་ཞིབ་ཁང་གི་འགན་འཛིན་དབང་ལྡན་སྐྱབས་ལགས་ཀྱིས་རྒྱ་ནག་གི་རྒྱབ་ལྗོངས་དང་ཁྲིམས་སྒྲིག་གི་སྐོར་གསུངས་པ་དང་། རྒྱ་ནག་གི་ཁྲིམས་སྒྲིག་ནང་ཞུ་གཏུག་བྱེད་ཆོག་པ་སོགས་མང་པོ་ཡོད་ཀྱང་ལག་ལེན་སྐབས་སུ་སོ་སོའི་ཁྲིམས་སོ་སོས་རྩིས་མེད་བཏང་གི་ཡོད་ཚུལ་དང་། བོད་ནང་དུ་བོད་ལ་དགའ་ཞེན་ཡོད་པའི་མི་ཡིན་ཕྱིན་འཇུ་བཟུང་དང་སུན་གཙེར་བཟོ་བ། ཁྲིམས་ལུགས་ལག་ཆ་བྱེད་ཀྱི་ཡོད་པ། འཇུ་བཟུང་གི་གོ་རིམ་མེད་པར་རམ་འདེགས་ཉེན་རྟོག་པ་ཟེར་བས་གང་བྱུང་འཇུ་བཟུང་དང་གཅར་རྡུང་བྱེད་ཀྱི་ཡོད་པའི་སྐོར་དང་། དེ་བཞིན་ད་ལྟའི་བོད་ནང་གི་གནས་ཚུལ་རག་དཀའ་བ་དང་བཙན་བྱོལ་ནང་གི་བོད་མི་ཚོས་བློས་གཏོང་དང་འགན་འཁུར་དགོས་པའི་སྐོར། པཎ་ཆེན་རིན་པོ་ཆེ་ལྟ་བུའི་བྱིས་པ་བསམ་མེད་ཅིག་ཕ་མ་དང་བཅས་པ་བཙོན་དུ་བཅུག་པ་ལྟ་བུའི་གནས་ཚུལ་ནི་རྒྱལ་སྤྱིའི་ཐོག་བོད་ལས་མེད་པའི་སྐོར་གསུངས་སོ། དེ་རྗེས་མཐོ་སློབ་ཁག་གི་སློབ་ཕྲུག་ཚོ་དང་དྲི་བ་དྲིས་ལན་གནང་རྗེས། ཉི་མ་འོད་ཟེར་ལགས་ཀྱིས་ཐུགས་རྗེ་ཆེ་ཞུས་རྗེས་དེ་རིང་གི་མཛད་སྒོ་གྲོལ་སོ། རྒྱལ་སྤྱིའི་བཙན་དབང་འོག་གར་སོང་ཆ་མེད་གྱུར་པའི་མི་རྣམས་ཀྱི་ཉིན་མོ་ཞེས་པ་ནི། ཕྱི་ལོ་2010ནས་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐོག་གྲོས་ཆོད་གཏན་འབེབས་གནང་ཞིང་། 2011ལོ་ནས་ལག་བསྟར་གནང་བ་ཞིག་ཡིན་འདུག།